ད་སྐྱོན་ཆ་ག་རེ་ལྷག་གི་ཡོད་ཟེར་ལབ་པ་ཡིན་ན། མིའི་རྩ་བའི་གནས་སྟངས་འདི་ཚོགས་སྡེ་ཚོགས་སྡེ་བྱས་ནས་འཚོ་དགོས་ཡ་ཅིག་ཡིན་པ་ལ། ཨ་ནི་ང་ཚོའི་ཅིག་གོམས་གཤིས་ཁོ་སོ་སོ་གཅིག་པོ་བསམ་བློ་བཏང་བསྡད་ཡ་ཅིག་དེ་འདྲའི་ཅིག་སྒང་ལ་ཕྱིན་བྱས། ཨ་ནི་རང་ཉིད་བརྟེན་སའི་ཚོགས་སྡེ་རུ་ཁོའི་ནང་ལ་མགོ་སྐོར་གཏོང་ཡ། ཐུབ་ཚོད་བཤད་ཡ། བཤུ་གཞོག་གཏོང་ཡ། དབང་ཡོད་བཤད་ཡ། གང་ལྟར་རང་ཉིད་གང་ལ་བརྟེན་ནས་འཚོ་ཡག་གི་ཞིང་དེ་ལ། གཅིག་ཕར་ག་ཚོད་རེད། གཅིག་ད་བརྣག་སེམས་གནོད་སེམས་ཨ་ནི་བཙན་དབང་བ་དེ་འདྲའི་བྱས་ནས་འགྲོ་བསྡད་ཡག་རུ་གཅིག་ཆགས་ཡོང་འདུག་བ། དངོས་གནས་བྱས་ན་ནོར་རེད་པ། དཔེར་ན་ཞིང་པ་གཅིག་གིས་ཞིང་ཁ་ལ་ཡ། ཞིང་ཁའི་ས་ཆ་ལ་ཡ། ཅིག་གཅེས་སྤྲས་བྱེད་ཡ་དེ། ས་ཆ་ཁོ་རང་གཅེས་པོ་བྱེད་པ་གང་མ་རེད། ས་ཆ་དེ་སོ་སོའི་མི་ཚེའི་ད་འཚོ་རྟེན་དེ་ས་ཆ་དེའི་སྒང་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ས་ཆ་དེ་ལ་གཅེས་སྤྲས་བྱེད་དགོས་རེད་པ་ད། དེ་འདྲ་ཡིན་ན་ང་རང་ཚོ་སྒེར་གྱི་སོ་སོའི་ཨ་ནི་མི་ཚེ་བདེ་ཞིང་སྐྱིད་པ་ཅིག་ཡོང་ཡག་དེ་སྤྱི་ཚོགས་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སྤྱི་ཚོགས་དེ་ལ་ཡང་ཅིག་དོ་སྣང་བྱེད་དགོས་ཡ་ཅིག་དང་སྤྱི་ཚོགས་དེའི་དོན་དག་ལ་ཡང་སེམས་ཁུར་བླང་དགོས་ཡ་ཅིག་ཆགས་ཀྱི་འདུག་ག། ང་ཚོ་བསམ་བློ་ཕྱོགས་གཅིག་ནས་རྣམ་དཔྱོད་ཞེ་པོ་ཅིག་ཡོད་རེད་དེ། རྣམ་དཔྱོད་ཁོ་དངོས་པོ་ཡར་རྐྱང་རྐྱང་དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་ཡ་ཅིག་ཕྱིན། ཨ་ནི་མིག་རྒྱང་ཐུང་ཐུང་ཞིག་ཁ་ཐུག་ཁ་ཐུག་ཁ་ཐུག་གི་དོན་དག་བསམ་བློ་བཏང་བསྡད་མ་གཏོགས་ཅིག་གཞི་རྩའི་ང་ཚོའི་མི་ཚེའི་འགྲོ་སྟངས་དང་མིའི་རང་བཞིན་རུ་ག་འདྲ་ཡིན་པ་དེ་ཚོའི་ཐོག་ལ་ཡ་དོ་སྣང་མ་བྱུང་བ་བྱས། དེ་འདྲ་གི་རྐྱེན་པས་ད་འཛམ་བུ་གླིང་འདིའི་སྒང་ལ། དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་པའི་ལུང་པ་ཚོའི་ནང་ལོགས་ལ་ཡ་སེམས་ཀྱི་དཀའ་ངལ་དེ་ཞེ་པོ་ཞིག་འདུག་ག། ཡང་དེ་ལ་ལྟོས་ན་དངོས་པོ་ཡར་རྒྱས་ཞེ་དྲག་མ་ཕྱིན་པའི་གྲོང་གསེབ་ཁུག་ཀྱོག་རུ་སྡོད་པ་ཡོད་མཁན་ཚོའི་གྲས་དེ་ཕལ་ཆེར་མི་གཅིག་གཅིག་མཛའ་གྲོགས་ཀྱི་འདུ་ཤེས་རུ་དེ་དང་གཅིག་གཅིག་ང་ཚོ་ཟེར་གཅིག་གཅིག་བཤད་བསྡད་དེ་ཕལ་ཆེར་ཤུགས་ཆེ་ཡོད་རེད། དཔེར་ན་ཨ་མི་རི་ཀའི་སོར་ཆུད་རང་ལ་ཆ་བཞག་ནས་ཨ་མི་རི་ཀའི་གྲོང་གསེབ་ལ་ཡ་ད་ཞིང་པ་ཚོས་རྩ་བ་མི་དེང་རབས་ཅན་གྱི་ཞིང་པ་ཞིག་ད་རེད། ཞིང་པ་ཚོའི་འགྲོ་སྟངས་རུ་དེ་དང་བསམ་བློའི་འགྲོ་སྟངས་རུ་དེ་དང་གྲོང་ཁྱེར་ཆེན་པོའི་ནང་གི་མིའི་བསམ་བློའི་འགྲོ་སྟངས་དེ་ཕལ་ཆེར་ཁྱད་པར་ཡོད་པའི་བཟོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་ཅིག་ད་འཛམ་བུ་གླིང་འདིའི་སྒང་ལ་དངོས་པོ་ཡར་རྒྱས་ཨ་འདྲ་པོ་དུ་ཞག་ཕྱིན་ཡོད་ན་ད་དུང་ཡིན་ན་ཡར་རྒྱས་འགྲོ་གི་རེད། ད་འདི་གཅིག་པོ་གི་ང་ཚོ་བས་ཀྱི་བློས་རུ་བཀལ་བྱས་དངོས་པོ་ཡར་རྒྱས་ཁོ་ན་ལ་ད་བློས་བཀལ་ནས་བསྡད་པ་ཡིན་ན། འདི་འགྲིག་གི་རེད་པས་ཟེར་ན། དངོས་པོ་ཡར་རྒྱས་ཕྱིན་པ་ཁོ་ནས་མིའི་སྤྱི་ཚོགས་བདེ་སྐྱིད་ལྡན་པ་ཞིག་ཡོང་གི་རེད་པས་ཟེར་ན་འདི་འགན་ལེན་བྱེད་ཐུབ་ཡ་མི་འདུག་ག། གསལ་པོ་ཞིག་རེད་ཤག། ས་དེ་འདྲ་ཡིན་དུས་ཙང་ནས་ད་དངོས་པོ་ཡར་རྒྱས་དེ་དགོས་པ་རེད་དེ། དེ་དང་ཆབས་ཅིག་ནང་བསམ་བློའི་ཡར་རྒྱས་དེ་ངེས་པར་དུ་དགོས་ཡ་ཅིག་བྱས་ནས་དེ་དགོས་ཡ་ཟེར་མཁན་དེ་ད་སེམས་དུལ་དགོས་རེད། སེམས་དུལ་པོ་དགོས་རེད་ཟེར་ནས་ཚར་གཅིག་ལབ་བྱས་པས་ཕན་ཡ་ཡོད་མ་རེད། ཁོ་རང་སློབ་སྦྱོང་རང་བྱས་ནས་བསམ་བློ་བཏང་ནས། སེམས་དུལ་ན་སྐྱིད་པ་ཡོད་པ། སེམས་མ་དུལ་ན་མ་སྐྱིད་པ་ཡོད་པ། ད་དེ་ངོ་སྤྲོད་བྱས། ཨ་ནི་བསམ་བློ་བཏང་། བརྟག་དཔྱད་བྱས། ཚོད་ལྟ་བྱས། ད་འདུག་བྱས་ནས་འགྲོ་དགོས་ཡ་ཅིག་གལ་ཆེན་པོ་འདུག་བ།